བརྙན་འཕྲིན་ལ་གཟིགས་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། སྤྱི་ལོ་1980འི་ནང་བོད་ནང་དུ་བྱུང་བའི་བོད་ཀྱི་རྩོམ་རིག་གསར་བའི་བྱུང་རིམ་དང་སྐབས་དེ་གའི་གནས་སྟངས། དེ་བཞིན་ཤུགས་རྐྱེན་སོགས་དང་འབྲེལ་ནས་སྙན་ངག་མཁན་དང་དངོས་བྱུང་གློག་བརྙན་བཟོ་མཁན་ལྗང་བུ་ལགས་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། ལྗང་བུ་ལགས་ཀྱི་སྐྱེས་མིང་ལ་རྡོ་རྗེ་ཚེ་རིང་ཟེར་ལ། ཨ་མདོ་མཚོ་སྔོན་སོག་པོ་རྫོང་ནས་སྐྱེས་ཤིང་། བོད་ནང་དུ་སློབ་གྲྭ་ཆེ་འབྲིང་ཆུང་གསུམ་སློབ་མཐར་ཕྱིན་པའི་རྗེས་སུ། དགེ་རྒན་དང་སྲིད་གཞུང་གི་དྲུང་ཡིག་རྩོམ་ཡིག་དུས་དེབ་ཀྱི་རྩོམ་སྒྲིག་པ། ཆེད་ལས་རྩོམ་པ་པོ་སོགས་ཀྱི་ཕྱག་ལས་མྱངས་ཡོད་པ་རེད་ལ། དེང་སང་ཡིན་ན་གཟི་མིག་དགུ་བ་རིག་གཞུང་རྗེས་ལུས་ཚོགས་པའི་ཚོགས་གཙོ་གནང་བཞིན་ཡོད་པ་རེད། ད་ལྟའི་ཆར་ཁོང་ཧྥ་རན་སི་ལ་གནས་སྡོད་བྱས་ནས་དངོས་བྱུང་གློག་བརྙན་སྐོར་གྱི་བཟོ་སྐྲུན་གྱི་ལས་དོན་སྒྲུབ་བཞིན་ཡོད་པ་རེད། དེ་རིང་རྩོམ་པ་པོ་ལྗང་བུ་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ་ཞུ། ཨ་ནི་གཟིགས་མཁན་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་གཉིས་ཀྱིས་ཅིག་ལོ་རབས་80འི་ནང་བོད་ནང་ནས་བྱུང་ནས་རྩོམ་རིག་གི་སྐོར་བཤད་དུས་སྒང་ལ། དེའི་གི་རྒྱབ་ལྗོངས་དེ་ཡིན་ན་ད་ང་ཚོ་གི་མི་ཚེ་དེ་སློབ་གྲྭ་ལ་ག་འདྲ་སོང་བ་རེད། ད་80གི་སྔོན་ན་སྤྱི་ལོ་1970འི་ནང་དེ་འདྲ་རེད། ཁྱེད་རང་ཡིན་ན་སྤྱི་ལོ་1970འི་ནང་ད་སློབ་གྲྭ་འགྲིམ་མཁན་གི་མི་གཅིག་རེད་དྲན། རེད། སྐབས་དེ་ཁྱེད་རང་གིས་ཅིག་སློབ་གསོ་མྱངས་ཡ་དེ་འདུག་ངོ་སྤྲོད་མདོར་བསྡུས་ཅིག་བྱེད་ར། རེད་རེད། ད་1970གི་འགོ། 71གི་བར་དུ་ང་སློབ་གྲྭ་ད་སློབ་ཆུང་གི་འགོ་བཙུགས་བཏང་ཟིག་ད་སྐབས་དེ་རིག་གནས་གསར་བརྗེ་ཆེན་པོ་གི་དུས་རབས་དེ་དམིགས་བསལ་གི་དུས་རབས། དམིགས་བསལ་གི་ནང་གི་དམིགས་བསལ་གི་དུས་རབས་ཡིན་ཏེ། རེད། བོད་གི་ཡུལ་མང་ནི་བོད་ཡིག་སློབ་ས་མེད་ནི་དེ་མོ་ཟིག་ད་ཅི། ད་ངའི་ཕ་ཡུལ་དུ་བོད་ཡིག་ཟིག་སློབ་ས་ཡོད་ནི་དེ་མོ་ཟིག་སློབ་ཆུང་ནས་ཅིག་བོད་ཡིག་ཟིག་སྦྱངས། དེའི་རྗེས་ནས་ལོ་12ནས་ད་དམའ་འབྲིང་ཟེར་གོ་ནི་མཐོ་འབྲིང་ཟེར་གོ་ནི་ཁ་ཚང་ད་རེབ་གོང་གི་དེ་སྐབས་མི་རིགས་དགེ་ཐོན་སློབ་གྲྭ་ཟེར། བོད་ཡིག་རྨང་གཞི་ཡེད་གོ་ནོ་གི་དེ་མོ་སློབ་གྲྭ་ཟིག་ན་སོང་བོད་ཡིག་ཟིག་སྦྱངས། ད་སློབ་མཐར་ཕྱིན་ལ་ཡོད་དུས་དུས་ཚོད་དེ་ད་79གི་རྫ་ནས་ཅིག་སྲིད་ཇུས་ཟིག་ཟིག་གུ་ཡངས་སོང་བས། རྩོམ་རིག་གསར་བ་དར་གོ་ནོ་ཟེར་གོ་ནོ་དེ་འགོ་འཛུགས་གོ་ནོ་དུས་ཚོད་དེ་ཁེལ་དུས་ད་སློབ་གྲྭ་མཐར་ཕྱིན་གོ་ནོ་དེ་ཉི་མ་ཐུག་སོང་ནས་དེ་མོ་ཟིག་རེད། རེད། ད་དེ་གཞུག་ནས་ཡིན་ན་ཁྱོད་རྩ་བའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་ཟིག་རེད། རེད། དེའི་སྔོན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་མ་སོང་སྔོན་ན་ཁྱེད་རྩོམ་འབྲི་གོ་ནི་ལ། ད་ང་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ཟེར་གོ་ནོ་དེ་ནང་སློབ་མ་ཡིན་དུས། དང་པོ་གི་རྩོམ་ད་ཚགས་པར་ལ་ཀ་བཏོན་ནི་རེད། དེ་དུས་དེ་དུས་མེད་གི་མོ། རེད། ཚགས་པར་གཙོ་བོ་དེ་མཚོ་སྔོན་བོད་ཡིག་ཚགས་པར་ཟེར་རྒྱུ། བོད་ལྗོངས་ཉིན་རེའི་ཚགས་པར། རྩོམ་རིག་གི་ལེ་ཚན་ཟིག་བདུན་ཕྲག་གཅིག་དང་ཡང་ན་ཟླ་བ་གཅིག་ག་ཅིག་ལེ་ཚན་ཟིག་ཡོད་ན་དེ་ནང་དེ་གི་བཏང་ནི་རེད། དེ་ད་དངོས་གནས་བཤད་ན་དེ་རེད། འདི་སློབ་འབྲིང་གི་སྦྱོང་ཚན། བོད་ཡིག་གི་འཛིན་གྲྭ་གི་ནང་གི་སྦྱོང་ཚན་དགེ་རྒན་གི་ཅིག་རྩོམ་ཟིག་ཁ་བྱང་ཟིག་སྤྱི་ལས་འབྲི་རྒྱུ་འདྲ་འདྲ། ཡོད་ཡོད་ཡོད། ཡང་ན་ཐ་སྙད་ཁ་ཤས་བྱིན་བཏང་ངས་དེ་ཅིག་ཚིག་སྒྲིག་ཟིག་རང་ང་ཟིག་བྲིས་བཏང་ན། ད་ཚིག་སྒྲིག་རང་ང་ཟིག་ཅིག་རྩོམ་ཟིག་བརྩིས། དེ་ཁ་བྱང་ཟིག་བཏགས་རྩོམ་བསྐུར་རེད་ད། ད་ཚགས་པར་ལ་ཁ་ཐོན་ནང་ན་ཅིག་རྩོམ་རིག་ནང་འཛུལ་བཏང་ནི་གི་ཅིག་ཚད་གཞི་ནས་འགྲོ་ལོག་སོང་ནི་ད། རེད་རེད། ང་རང་དེ་མོ་ཟིག་བརྩིས་ད་དེ་ནས་འགོ་ཚུགས་ནི་རེད། དེ་ལོ་17དེ་མོ་ཟིག་རེད། ང་འཛིན་གྲྭ་མཐར་ཕྱིན་དུས་ལོ་18རེད། རེད། ད་སློབ་མ་གི་སྦྱོང་ཚན་གི་དེ་འགོ་ཚུགས་ནི་དེ་མོ་ཟིག་རེད། རེད་རེད། ད་ད་ཅི་ངས་ངོ་སྤྲོད་ཞུ་བ་ནི་ཁྱེད་རང་གི་དངོས་མིང་ལ་རྡོ་རྗེ་ཚེ་རིང་ཟེར་གི། ད་ཡིན་ན་ཡོངས་གྲགས་གི་བཤད་དོན་ནི་ལྗང་བུ་ལྗང་བུ་རེད་ཚང་མ་གི། དེ་རིགས་ང་དེ་རིང་ངས་བཅར་འདྲི་བྱས་ར་ལྗང་བུ་ཟེར་ནས་ཚིག་དེ་བེད་སྤྱོད་གཏོང་གི་ཡོད། ཁྱོད་ལྗང་བུ་ཟེར་ཡ་གི་མྱིང་དེ་ཆི་གེ་ཐོགས་སོང་ན་ཡང་། རེད། ད་དེ་དང་པོ་ངའི་མྱིང་ལྗང་བུ་མ་རེད། དང་པོ་དང་པོ་ངའི་རྩོམ་འབྲི་གི་དེ་ད་རྡོ་རྗེ་ཚེ་རིང་ཟེར། རེད། རྡོ་རྗེ་ཚེ་རིང་ཟེར་དེ། ད་ཚགས་པར་ལ་ཀ་རྩོམ་ཟིག་ཐོན་ན་རྡོ་རྗེ་ཚེ་རིང་ཟེར་དེ། དེ་དུས་ང་སློབ་གྲྭ་ནང་ན་དགེ་རྒན་ཟིག་རྡོ་རྗེ་ཚེ་རིང་ཟེར་ནི་ཟིག་ཡོད། ད་ང་ཚོ་ད་བོད་ཡིག་གི་དགེ་རྒན་བཀའ་དྲིན་ཆེ་ཤོས་དེ་རེད། དེ་ང་ཉིན་ཚིག་ཟིག་བཤད་བཤད་བཏང་སོང་། ཁྱོད་འདི་མོ་རྩོམ་ཐབས་ཆག་ཟིག་བཏང་ཡིན། སློབ་གྲྭ་དེའི་དགེ་རྒན། སློབ་གྲྭ་དེའི་རྡོ་རྗེ་ཚེ་རིང་གིས་བྲིས་ཟིག་ན་ངས་བྲིས་ནི་རེད་འདོད་ཀྱི་རེད། དེ་ན་དེ་ཡང་ངོ་མ་རེད། དེ་ནི་བོད་ནང་ད་བོད་ནི་མྱིང་རིགས་འདྲ་མང་གི་མོ། རྡོ་རྗེ་ཚེ་རིང་ད་གྲངས་མེད་པ་ཡོད་ཀྱི་ར། རེད། དེ་ལྟ་ན་ད་དེ་དུས་ཀྱི་མི་ཚང་གི་མྱིང་འདོགས་ཀྱི་ཁྱིམ་ཚང་གི་མྱིང་འདོགས་ཀྱི་ན་འདྲ་ཅིག་ཅིག་དེ་མོ་མེད་གི། སྡེ་བ་གི་མྱིང་འདོགས་སུ་དེ་ར་ཅིག་ཉུང་གི། མཚང་མྱིང་འདོགས་ག་བོད་གི། རེད། མཚང་མྱིང་ཟེར་ཡང་མི་འདོགས་གི་མོ། མྱིང་འདོགས་ད་མེད་ན་ད་ངའི་ཕ་ཡུལ་གི་ས་ཆ་ཟིག་གི་མྱིང་། རི་ཟིག་གི་མྱིང་། ད་ཆབ་བྲག་ཟེར་གོ་ནོ། ད་ཡིན་རྒྱུ་ད་ཆབ་བྲག་ཡིན་ཆབ་བྲག་ཡིན་གོ་གི། རེད། ཆབ་བྲག་རྡོ་རྗེ་ཚེ་རིང་ཟེར་དེ་བྲིས་ནི་རེད། དེ་བྲིས་ཡང་ཆབ་འགག་རྡོ་རྗེ་ཚེ་རིང་ཟེར་ཟིག་ཐོན་དང་ད། ཡོད། ཆབ་ཆ་འགག་གི་དོན་ཉེ་ད་ཕ་ཡུལ་ཁ་ཁ་རེད། ཐག་རིང་གི་ཟིག་དེ་ཡིན་ན་ཡང་ཕན་ཚུན་ནོར་གི་འདུག་མྱི་ཟིག་ཐུག་ན་ཆབ་འགག་ཟེར་ན་ཆབ་བྲག་ཟེར་ན་རྩོམ་ཟིག་བཤད་དེ་འདི་ཆབ་བྲག་རྡོ་རྗེ་ཚེ་རིང་ཟེར་ན་ཆབ་འགག་གི་དེ་སྐད་ཆ་བཤད་ཡོང་དུམ་ཟེར། དེ་ཡིན་ན་རང་གི་མུ་མཐུད་ལས་ཆབ་བྲག་ཟེར་གི་འདི་མུ་མཐུད་ལས་བསྡད་ནི། དེ་ནས་ང་སློབ་གྲྭ་ཆེན་མོ་སོང་དུས། ད་སློབ་གྲྭ་ཡིན་དུས་ཚོད། སྦྲང་ཆར་རྩོམ་རིག་ངས་རྩོམ་མང་ང་ཟིག་མཉམ་དུ་བཏང་བཏང་རེད། སྦྲང་ཆར་གི་རྩོམ་སྒྲིག་ཁང་གི་ང་ཡི་གེ་ཟིག་ཡོང་ཐལ། ལ་ཁ་ཐེ་ཚོ་བཟོ་རྒྱུ་ཡི་བྱུང་ན་ད་ཡིག་གཟུགས་དེ་སྦྲང་ཆར་གི་སྐབས་ཐོག་དེའི་རྩོམ་སྒྲིག་པ། ད་སྐུ་ཞབས་འགྱུར་མེད་ཀྱི་ཡིག་གཟུགས་ནི་ཟིན་ད་ངས་ཤེས་གི། དུས་དེབ་གཅིག་གི་ལ་ཁ་ཁྱོད་རྩོམ་གཉིས་འགོད་དགོས། གཅིག་སྙན་ངག་ཡིན། གཅིག་ལྷུག་རྩོམ་ཡིན། རྩོམ་པ་པོ་གཅིག་དུས་དེབ་གཅིག་གི་ལ་ཁ་ཡོང་ན། ད་ལྟ་ཅི་སོང་ཅིག་ཡང་ན་ཅིག་སྒེར་གྱི་འབྲེལ་བ་ཟེར་ཡང་ན་ཅིག་མ་འོས་པ་ཟིག་རེད། ཁྱོད་དེ་མོ་གི་སྨྱུག་མིང་ཟིག་བཏགས་ན་ཆོག་གི་ཟིག། དེ་དང་ད་ངའི་འཛིན་གྲྭ་གི་ནང་ནས་སློབ་གྲྭ་ར་འཛིན་གྲྭ་ནང་ནས་རོགས་པར་གི་བར་ནས་ཁ་བརྡ་ཡིན། ང་མྱིང་ཟིག་འདོགས་གི། མྱིང་ལས་སླ་མོ། ད་ཅིག་ཀ་ཁ་ཟེར་གྱི་ན་ར་ཅིག་དེ་མོ་ཟིག་ཆི་ཟིག་ཧྲ་གི་རེད། སློབ་གྲོགས་རིགས་ཀྱི་ཤོག་ལ་ཁ་བྲིས་དང་འཛིན་གྲྭ་ནང་ནས་ཁ་བརྡ་ཡིན། ཤོག་ཟིག་འཐེན་ནི་ལ་ཁ་སྦྱང་བ་ཟིག། ད་ལྟ་ངའི་སློབ་གྲོགས་ཟིག་གི་ནས་ནི་རེད། སྐབས་དེ་འགྲེལ་བཤད་ཟིག་བརྒྱབ་ནི་ཟིག་ཅིག་དེ་མོ་ཟིག་ད་འོ་ད་འདི་འགྲིག་གི་ཟིག་ཅིག་ཉམ་ཆུང་ཟིག་ཡང་ཡིན་ནས། ད་གི་ཁྱེད་བཤད་ན་སློབ་གྲོགས་ཆ་ཚིག་གི་མྱིང་མང་ང་ཟིག་བྲིས་བཏང་ངས་ཆོག་ཟིག་ད་ང་ཕྱི་ནང་ཁུལ་འཐེན་ནོ། ད་གི་ང་དེ་འགྲེལ་བཤད་རྒྱག་དགོས། སློབ་གྲོགས་དེ་ང་འགྲེལ་བཤད་ཟིག་བརྒྱབ་ནོ། དེ་གི་ད་ངས་ད་གཏན་འཁེལ་ད་ད་གི་ནི་ད་སྦྱང་བ་ངས་གཙོ་བོ་ཡིན། དེ་མིན་ད་ངས་གཞན་པ་ཡང་ཅིག་རལ་གྲི་ཟིག་དེ་མོ་ཟིག་བཀོལ་མྱོང་། ཅིག་དམངས་ཁྲོད་ཟིག་དེ་མོ་ཟིག་ར་བཀོལ་མྱོང་། ད་ལྟ་ད་དོན་གྲུབ་རྒྱལ་གི་རང་ཁྲོད་ཟིག་ཁོ་ན་ཅིག་ཁྲོད་ཟིག་ཅིག་ད་ཧ་ཅིག་དེ་མོ་ཟིག་ནས་ཅིག་ཡོང་ནོ་ཡང་། རེད་རེད། དོན་གྲུབ་རྒྱལ་ད་ཅིག་ད་རིག་པ་རང་ཁྲོད་འདྲ་པོ་དེ་མོ་ཡིན་ན་ཐང་རེད། ང་ཡིན་ན་ད་ཅིག་དམངས་ང་ཟིག་ཁྲོད་སོང་ནི་ཟིག་རེད་རེད། ད་ལྟ་དེ་མོ་ཟིག་ཡོང་ཡ། ད་གང་ལྟར་ཀྱང་ང་ཚོ་འདི་ལྟ་ཉིན་མང་ང་ཟིག་གི་ཧ་ཅི་རྡོ་རྗེ་ཚེ་རིང་ཟིག་ཤེས་བོ་ཀྱི་མ་རེད། ད་སྦྱང་བོ་སྦྱང་བོ་ཟེར་ཏེ་ད་ཁྱོད་མྱིང་གི་ལོག་ཡོང་ནི་རེད། གང་ལྟར་ཀྱང་། རེད། ད་ཁྱེད་རང་ཡིན་ན་ཅིག་ཕྱི་ལོ་1980འི་ནང་ང་བོད་ཀྱི་དེང་རབས་རྩོམ་རིག་གི་ནང་ང་ད་ཅིག་འབྲེལ་ཡོད་མི་སྣ་ཟེར་ན་རེད། ཤུགས་རྐྱེན་ཡོད་ནི་མི་ཅིག་ད་ངོས་འཛིན་བྱེད་ཀྱི་ཡོད་རེད། རྩ་བའི་ཅིག་དེང་རབས་རྩོམ་རིག་ཟེར་ཡ་དེ་ད་ཚད་འཇོག་ས་ད་འདྲ་མི་འདྲ་ཅིག་ཡོད་ནི་རེད། ཡིན་ན་དེ་རུ་དེ་ཡོང་ཡ་དེ་མང་ཆེ་ཤོས་དེ་ད་ཅིག་རྩོམ་འབྲི་ཡ་དེ་དུས་དེབ་དེ་འདྲའི་ནང་བཀོད་ས་ཡོད་པ་ཅིག་དང་། དེའི་གི་སྤྱི་ཚོགས་ནང་ཁྱབ་ཐུབ་ཡ་ཅིག་བྱུང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། དེ་ངོས་འཛིན་བྱེད་ཀྱི་ཡོད་ན་ཡོང་ཡ་དེ་ཡིན་ན་ད་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་སྦྲང་ཆར་ཟེར་ཉོ་དེ་གཉིས་ཀ་རེད་ལ། དེ་གཉིས་ཀའི་ཤུགས་རྐྱེན་ནུས་པ་འདྲ་མོ་ག་འདྲ་ཞིག་ཐོན་ཡོད་རེད། ད་ལོ་རབས་80གི་དེ་ནས་ཕལ་ཆེར་རྩོམ་རིག་གི་སྐོར་ཤུགས་ཆེ་ནོ་གི་བོད་ཀྱི་རྩོམ་རིག་སྒྱུ་རྩལ་ད་ལོ་གཅིག་གི་ཕལ་ཆེར་སྔ་ན་ད་ནང་ད་80ཡིན་བསམ་བསམ་ཟིག་དྲན་གི་འདུག། སྐབས་དེ་དུས་ང་སློབ་གྲྭ་རེད། སློབ་གྲྭ་ད་མཐར་ཕྱིན་རྒྱུ་དེ་སྔ་ན་དངོས་སྦྱོང་ཟེར་ཏེ་འཇོག་གོ་ནོ། ང་ཅག་ས་ཆ་གཞན་པ་ཟིག་དངོས་སྦྱོང་སོང་ད་ད་སྦྲག་ཐོག་ནས་བསྐུར་ཡོང་ནོ་དེ་ང་ཅག་འཛིན་གྲྭ་མཐོ་ཤོས་ཡིན་ནོ། ད་དངོས་སྦྱོང་གི་ས་ཆ་དེ་ཆ་ཡོང་ད་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་ད་བོད་ཡིག་གི་དུས་དེབ་ཟིག་ཡོད་གི་ཟེར། ད་ངས་འདི་དྲན་པ་དང་པོ་དོ་གོ་ཅིག་རྒྱབ་ཕྱོགས་ཟིག་ཅིག་ཉམས་ངན་གཉིས་པ་དོ་གོ་ད་ང་ལ་ཁ་ན་མཆོད་པའི་ལྷ་མོ་ཟེར་ན་ཅིག་དེ་མོ་ཟིག་ནི་དེ་མོ་ཟིག་དྲན་གི། དེ་གི་ད་དེ་མུ་མཐུད་ཡོང་དགོས་ནི་དེ་དང་པོ་རེད། དེ་འདྲ་མ་ད་སྦྲང་ཆར་རེད། སྦྲང་ཆར་ཡིན་དང་རྩོམ་རིག་ཤ་སྟག་མ་རེད། ཞིབ་འཇུག་གི་སྐོར་འདྲ་ཡོད་ནི། གཞན་པ་གི་ངོ་སྤྲོད་ཤེས་བྱ་གི་སྐོར་འདྲ་ཡོད་ནི། ད་རྩོམ་རིག་གཙོ་བོ་ཡིན་ནི་དེ་མོ་ཟིག་རེད། ད་འདི་གཉིས་ཀ་ཅིག་དབྱེ་ས་གཉིས་ན་འདྲ་ཟིག་གཅིག་མདོ་སྨད་ན་ཡོད་ནི། གཅིག་དབུས་གཙང་ན་ཡོད་ནི། དེའི་བར་དེར་ད་ལུང་བ་སོ་སོ་ནས་ཅིག་དཀར་མཛེས་ཡིན་ན་འདྲ། གཞིས་ཀ་རྩེ་ཡིན་ན་འདྲ། ལྷ་ས་གྲོང་ཁྱེར་ཡིན་ན་འདྲ། ད་ཀན་ལྷོ་གི་ཕྱོགས་ནས་ས་ཆ་སོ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 ་ནས་ཅིག་དུས་དེབ་རེ་ཅིག་ལོ་ཁ་ཤས་གཉེར་གོ་ག་ན་ར་ཐེངས་རེ་གཉིས་གཉིས་ཐ་ན་མགོ་ལོག་ར་དེར་དེ་ན་ཅིག་ཤ་བོ་ཁ་ཆ་ད་དེ་མོ་དེ་ཅིག་གཉེར་གི་ཡོད་ས་རེད། ད་རྒྱུན་རིང་ངེ་བསྡད་དང་ནི་ཅིག་ནུས་པ་ཆེ་ཤོས་དེ་ནུས་པ་ཅིག་རེད་བསམ་གི་ཡོད་ངེས། ད་དེའི་སྒང་ཧ་ཐུབ་སོང་ན་ཅིག་ད་དེ་ནང་ཤུགས་གཏོང་ནོ་གི་ཆུ་ཟིག་ཡིན་ན་ཆུ་ལག་ཟིག་ཆུ་ཆེན་ནང་བཞུར་སོང་ནོ་གི་ཅིག་རྣམ་པ་ན་འདྲ། དེ་སྐབས་ད་ཕལ་ཆེར་མྱི་ཟིག་གི་རྩོམ་ཐེངས་མ་གཉིས་ཧན་འཇོག་རྒྱུ་ན། ད་ཚང་མ་གི་མྱིང་ད་ཕལ་ཆེར་ཡིན་ན་ཡོད་ཀྱི་རེད། རེད་རེད་རེད་རེད། རྩོམ་གསུམ་ཧ་བཏང་ན། ད་རྩོམ་པ་པོ་ཅིག་ཚང་མ་གི་ཤེས་ནོ་གི་དེ་ཅང་འདི་ང་ད་སྐབས་དེ་ལ་ཅིག་སློབ་གྲྭ་ཆེན་མོ་ནང་ནས་སློབ་མ་ཡིན་ན་རེད། དེ་ཚོ་གི་ད་ཅིག་དེ་གཉིས་ཀྱི་ནང་རྩོམ་ཅིག་ཧེ་ཐུབ་གི། སྙན་ངག་ཅིག་འདོན་ཐུབ་གི། དེ་ཅིག་བརྩོན་འགྲུས་ཅིག་ཡོད་པ་ཚོ་བ་འདྲ་བོ་ཅིག་འདུག་དེ་འདྲའི་ཨེ་རེད། དེ་ཡིན་སྲིད་པ་རེད། གཅིག་ནི་ད་ཅིག་བྲིས་བཏང་ན་ཧ་བཏང་ན་ཡང་དགའ་ནས་ཅིག་རེད། སྤྱིར་བཏང་འབྲི་ནི་ད་མང་གི་ཅིག་ཤི་རང་ད་འདྲ་མི་འདྲ་ཅིག་སྙན་ངག་གི་ཚིག་ན་འདྲ་གཏམ་དཔེ་གི་ཚིག་དེ་དུས་མཚོ་སྔོན་མང་ཚོགས་སྒྱུ་རྩལ་དེ་ར་སྔ་ནི་རེད། རེད་རེད། དེ་དུས་ན་ཡང་དམངས་ཁྲོད་ཀྱི་རིགས་དེ་ཁ་ཤས་དེ་དགའ་ག་དེ་མོ་འཚོལ་བསྡུ་ཡེད་གོ་ནི་རང་གི་དེའི་རིགས་འབྲི་གོ་ནི་ད་ཁ་ཤས་ཡང་ཅིག་གསར་རྩོམ་གི་རྣམ་པ་ཡོད་ནི་དེ་མོ་ཡིན། ད་དེའི་ལ་ཁ་ཧེ་རྒྱུ་དེ་དམིགས་ཡུལ་གཅིག་རེད། དེ་ཧེ་བཏང་ན་གཅིག་ནས་གཅིག་མྱིང་ཟིག་ར་གཅིག་དེ་མོ་ཟིག་ད་ཅིག་ཉེ་གི་གཞོན་ནུ་དགའ་ཕྱོགས་རུང་། རེད། གཉིས་ནས་རྩོམ་ཡོན་འགྲན་དུ་སློབ་མ་ཚོ་ནི་ད་དཔལ་འབྱོར་ཞིག་ཧན་ཐོག་གི། དེ་ནས་གྲོགས་པོ་སྒྲིག་རྒྱུ་ཧན་ཐོག་གི། རྩོམ་པ་པོ་ཟིག་ཡིན་དང་ན། ད་ང་ས་ཆ་ཟིག་འགྱོ་རྒྱུ་ན་ར་ཨོ་ས་ཆ་དེ་སོང་ན་ང་དེ་ན་རྒྱལ་ཁབ་བཟང་ཡོད་ཟེར། ཅིག་ཅིག་སོང་ན་དེ་ན་ང་སུ་ཡོད་ཟེར། ད་དེ་སོང་དུས་ང་དེ་སོང་ན་ཁྱོད་སྣེ་ལེན་ཡེད་རྒྱུ་དེ་ཁྱོད་འགན་ཁུར་འདྲ་འདྲ་ཟིག་ཅིག་ངོ་ཤེས་མ་ཤེས་གི་ཅིག་སེམས་ཐག་ཉེ་ནས་ཅིག་ད་ཨ་ནི་ཆི་ཟེར་གོ་ནི་ཐུན་མོང་གི་ལས་དོན་ཟིག་ཡོད་ཟེར་ནས་ཅིག་ད་དེ་མོ་ཕྱོགས་ཡོང་བ་ཟིག་ནས་ཅིག་ཁེ་ཕན་གི་རང་བཞིན་ར་ཡོད་ནས་དགའ་ཕྱོགས་ར་ཡོད་ནས་ཅིག་འགན་ཁུར་ཟིག་ར་ཡོད་ནས་ཅིག་གསར་རྩོམ་གི་སྤྲོ་སྣང་ར་ཡོད་ནས་ད་ཅིག་དེ་མོ་ཟིག་རྣམ་པ་ན་འགྱོ་བ་ཁ་ཟིག་རེད། རེད། ད་གསར་རྩོམ་ལབ་དུས་སྒང་ལ་ཅིག་ད་ ལོ་རབས་80འི་ནང་བྱུང་བ་ཞིག་ངོས་འཛིན་བྱས་ཡིན་ན། ཅིག་དེ་གི་དངོས་གནས་རྒྱབ་ལྗོངས་འདྲ་བོ། རྩོམ་པ་པོ་དེ་ཚོ་གི་ཅིག་བརྗོད་གཞི་ར་དེ་ཚོ་ག་རེ་འདྲ་བོ་གི་སྐབས་དེ་ལ། ད་དེ་བ་ནི་ངས་སྒྲུང་ཐུང་ཐུང་ཟིག་བཤད་ན། རེད། ངས་གཞུག་ཟིག་ནས་ད་འགྱུར་མེད་ཟེར་གོ་ནོ་དེ་སྦྲང་ཆར་དང་པོ་འཛུགས་ནོ། དེ་ངས་དང་པོ་སྦྲང་ཆར་འཛུགས་སྲོལ་གི་སྐོར་ཟིག་བྲིས་ཡོང་། ད་དེ་སྐད་ཆ་ཆི་ཟིག་བཤད་གི་ཟེར་ན། དེའི་སྐབས་དེ་སྤྱིར་བཏང་བོད་གི་རྩོམ་རིག་ཟེར་ན་གོ་མྱོང་བ་ན་ཐང་། ད་ཀྱི་ཆབ་སྲིད་ཀྱི་དཔེ་ཆ་མ་ད་མ་ཁེ་སི་ཅན་མོ་ལིང་འདི་མའོ་ཅན་མོ་འདི་གསུང་རྩོམ་དེ་མོ་ནང་ཡོད་ཁ། ཡིག་ཆ་ནང་ན་ར་ཡོད་ཁ། རྩོམ་རིག་ཟེར་ན་ཆི་ཟིག་རེད་ཟེར་ན་ཕལ་ཆེར་ལན་རྒྱག་ཐུབ་ནི་མེད་གི། ལྷུག་རྩོམ་ཟེར་གོ་ནོ་ཆི་ཟིག་རེད་ཟེར་ན་བཤད་རྒྱུ་མེད་གི། སློབ་གྲྭ་ནང་གི་དགེ་རྒན་ནས་བཏང་ནོ། དེ་མོ་ཟེར་དེ་ཟེར་ན་བཤད་རྒྱུ་མེད་གི། ཕལ་ཆེར་དེ་མོ་ཟིག་རེད། ད་དེ་མོ་ཟིག་གི་རྨང་གཞི་ལ་ཁ་ནས་ད་ཡོང་ཁུངས་གང་ནས་ཡོང་དགོས་ནི་རེད་ཟེར་ན། དེའི་སྐབས་ཀྱི་བོད་ཟིག་ཚང་མ་རྒྱ་ཡིག་ཐབས་ཆག་ཟིག་ཤེས་གི་མོ། ད་བོད་ཡིག་ར་དྲང་མོ་བཤད་ན་ཐབས་ཆག་ཟིག་ཤེས་གི། ད་ཐབས་ཆག་ཟིག་ཐབས་ཆག་ཟིག་བསྒྱུར་གོ་ནོ་རྣམ་པ་དེ་ནི་དེ་བོད་གི་ད་དེང་སང་བཤད་གོ་དང་དེ་རྨང་གཞི་དེ་དེ་རེད། རྒྱ་ཡིག་ཐབས་ཆག་ཟིག་ཤེས་ནོ། བོད་ཡིག་ཐབས་ཆག་ཟིག་ཤེས་ནོ། ཐབས་ཆག་ཟིག་ནི་ཐབས་ཆག་ཟིག་ཅིག་ད་ལྟ་བ་ཟེར་ན་འདྲ། ཅིག་ལག་རྩལ་ཟེར་ན་འདྲ། ཉམས་མྱོང་ཟེར་ན་འདྲ། ཅིག་དེ་མོ་ཟིག་བསྒྱུར། ད་རང་གི་ཁ་ཤས་ཟིག་ཡང་རང་གི་ཡིག་རྩལ་ཧྲ་ནོ་ར། ཅིག་ཡི་གེ་མི་ཧྲ་ནོ་ར། ངག་གི་རྩལ་ཧྲ་ནོ་དེ་མོ་ཡིན་ན་ཡིག་ཐོག་ཧ་ཡི་ད་དེ་མོ་ཟིག་ཡོང་གི་འདུག་གི། རེད། ད་དེ་གི་རྒྱབ་ལྗོངས་ཧ་ད་དེ་གང་ལ་ཁྱེད་རང་ཟེར་ན་སློབ་གྲྭ་འགྲོ་རྒྱུ་ད་ཚོ་ཅིག་རྒྱ་ཡིག་གི་ད་གང་ལ་གང་འཚམ་ཟིག་ཤེས། རྒྱ་ཡིག་གི་རྩོམ་རིག་དེ་འདྲ་ཅིག་ཀློག་ག་ཆེ། ད་ཅིག་དེ་གང་ལ་ཅིག་རྒྱ་ཡིག་ནང་ནས་ད་ཅིག་སྙན་ངག་ཟེར་ཡ་ར། ཅིག་ལྷུག་རྩོམ་ཟེར་ཡ་ར། དེ་འདྲ་ཡོང་དུས་ག་རྒྱ་ཡིག་གི་རྩོམ་གི་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཡོད་བསམ་གི་འདུག་སྐབས་དེ་ལ། ཤུགས་རྐྱེན་དེ་རང་བཞིན་ཐེབས་ཀྱི་ཡོད་ཀྱི་རེད། ད་ཡིན་ན་དེའི་སྐབས་ངའི་ཚོར་བ་ཟིག་མང་ཆེ་བ་གི་ཤུགས་རྐྱེན་ཐེབས་སྲིད་པ་དང་ཐེབས་ཀྱི་ཡོད་པ་དེ་འགོག་རྒྱུ་གི་ཐབས་ཤེས། ཁྱོད་རང་གི་སྐད་ཀྱི་ནང་ནས་དེ་ལྟ་བ་ཟིག་བླངས་བཏང་ན་ར། རང་གི་སྐད་ཀྱི་རྨང་གཞི་ཡོད་ནོ་གི་རྩལ་དེ་དགོས་རྒྱུ་གི་དེ་རྩ་དགོས་ནི་མང་གི་ར། ད་ཆི་མོ་ཟིག་ག་ཐོན་ཡོད་ན་ར། ཤུགས་རྐྱེན་ཆི་མོ་ཟིག་བཀག་ཡོད་ན། ཤུགས་རྐྱེན་ཆི་མོ་ཟིག་ཐེབས་ཡོད་ན་གི་དེ་ད་ཞིབ་འཇུག་པ་ཟིག་གི་འདི་ཞིབ་འདི་ངས་དེ་གྲངས་ཀ་རྒྱག་མ་མྱོང་། ད་ང་ཡིན་གྱི་ན། བརྩམས་སྒྲུང་གི་སྐོར་ཡིན་གྱི་ན། བོད་ཡིག་བརྩམས་སྒྲུང་ཆ་ཚིག་འདི་ཡོད་ནི་མ་རེད། དེའི་སྐབས་དེ་ལོ་ཚིགས་ག་བརྩམས་སྒྲུང་དཔེ་ཡིན་ན་བརྩམས་སྒྲུང་10་ཐམ་པ་ཡོད་ན། བདུན་ཕྲག་གཅིག་ག་ཀློག་ཚར་འགྱོ། དེའི་ཤུལ་ན་ཚུར་རྩོམ་ཀློག་རྒྱུ་ཟེར་ན། ཕྱི་རྒྱལ་གི་ཡི་གེ་མི་ཤེས་གི། རྒྱ་ཡིག་གི་དེབ་ཁ་རེད། ད་ཇེ་མང་ཇེ་མང་ཅང་འགྱོ་གི། རྒྱ་ཡིག་ཀློག་རྒྱུ་མིན་ན་ཀློག་ས་མེད་གི། སྙན་ངག་ཟེར་གྱི་ན་ར། དུས་དེབ་ཟིག་བོད་ཀྱི་རྩོམ་རིག་སྒྱུ་རྩལ་ཟླ་བ་2་ཁུར་ཟིག་ཡོང་གོ་གི། སྦྲང་ཆར་ཟླ་བ་3་གི་ནང་ཁུར་ཟིག་ཡོང་གོ་གི། ད་དེ་བཞིན་དུ་གཉིས་ཀ་ཆ་ཙམ་བྱས་ན་ཟླ་བ་3་གི་ནང་དུས་དེབ་གཉིས་ཡོང་གོ་གི། རེད་རེད། དེ་མིན་ན་ཀློག་རྒྱུ་མེད་གི་མོ། ད་ཅིག་བོད་ཀྱི་དེང་རབས་རྩོམ་རིག་ཟེར་དུས་སྒང་ལ་མི་ཚང་མ་གི་བསམ་བློ་ནང་རང་བཞིན་གྱི་དོན་གྲུབ་རྒྱལ་འཁོར་ཡོང་གི་ཡོད་རེད། རེད། ཨ་ནི་དོན་གྲུབ་རྒྱལ་གི་ཤུགས་རྐྱེན་ག་འདྲ་ཞིག་བྱུང་ཡོད་སེམས་གི། ད་ཤུགས་རྐྱེན་ཟེར་ན་ཁྱེད་རང་དོན་གྲུབ་རྒྱལ། རེད་རེད། ངོ་ཤེས་གི་ཡོད་ན་དོན་གྲུབ་རྒྱལ་གི་སྐོར་འགྲེལ་བཤད་ཞིག་ཡོད་ཀྱང་། ད་དུང་ཨ་ནི་གི་ཡང་བརྗོད་གཞི་འདི་ལ་ཁ་ན་ང་ད་བོད་དེང་རབས་རྩོམ་རིག་ཟིག་ཅིག་བཤད་གོ་ཁ། འདི་ལ་ཁ་ན་བོད་ཀྱི་དེང་རབས་རྩོམ་རིག་ཟེར་གོ་ནོ་འདིའི་རྨང་གཞི་ཆི་ཟིག་རེད། འདིའི་འདེགས་རྟེན་ཆི་ཟིག་རེད། ད་འདི་སྐོར་ཅིག་ཁ་གསལ་བོ་ཟིག་མེད་གི། ཅིག་ལོ་རྒྱུས་ཟིག་བཤད་ད་ཅིག་སྲིད་ཇུས་ཟིག་སློབ་དང་དེ་ནས་ཡི་གེ་ཟིག་ཤེས་ཅིག་ཟིག་ད་དེ་ནས་རྒྱ་གི་ཤུགས་རྐྱེན་ཟིག་ཅིག་དེ་མོ་ཟིག་བཤད་གོ་གི། ད་ཁོར་ཡུག་དེའི་ནང་ནས་ཡོང་ནོ་རེད། དོན་གྲུབ་རྒྱལ་ངས་ད་ང་ངོས་ནས་བཤད་ན། དེའི་དུས་ཐོག་དེའི་ནང་གི་མྱི་སྤྱིར་བཏང་གི་དམིགས་བསལ་ཟིག་ཡིན་ནོ་ཚོར་གི་ཡོད། ཅིག་ཡི་གེ་ཟིག་ཤེས་ནོ་སློབ་གྲྭ་ཚང་མ་འདྲ་མཉམ་འགྱོ་གོ་གི། དེའི་ནང་ནས་མྱི་རྣམ་དཔྱོད་ཅན། བརྩོན་འགྲུས་ཅན། རེད། ཡང་ངས་བལྟས་ན་ད་གི་དམིགས་བསལ་གི་ཁ་གི་ལྟ་བ་ཟིག་བྲིས་བཏང་ནོ། མྱི་སྒེར་ངོས་ནས་བལྟས་ན་མ་གཏོགས་རྩོམ་ར་བལྟས་ན་ངས་འདི་མི་ཤེས། དེང་སང་འགྲེལ་བཤད་རྒྱག་གོ་འདི་མོ་ཟིག་མིན་འགྲོ་མི་ཤེས། འདི་མོ་ཟིག་གི་ཚོར་བ་ཟིག་ཡོད་གི། ད་ལོ་25 26་གི་ལ་ཁ་ནས་དོན་གྲུབ་རྒྱལ་སྤྱིར་བཏང་དེའི་སྐབས་ཀྱི་མདོ་སྨད་ཀྱི་ཕྱོགས་ནས་ད་ཀྱི་ད་ང་ཆ་ཅིག་ལམ་སྟོན་འདྲ་འདྲ་ཟིག་རེད། ངས་དོན་གྲུབ་རྒྱལ་གྱི་བརྩམས་སྒྲུང་བློ་འཛིན་མྱོང་། ང་སློབ་མ་ཡིན་ཏེ། ནང་དེ་སྔ་སེ་ཁ་ཤས་ཀྱིས་ད་འདོན་པ་རེད་མོ་ན་ཁ་ཤས་ཀྱིས་ཐོབ་ཐང་ད་ཅིག་དེ་མོ་བཟོ་ན་དོན་གྲུབ་རྒྱལ་གྱི་བརྩམས་སྒྲུང་བློ་འཛིན་མྱོང་། དེ་འབྲི་གོ་དུས་མཚམས་མཚམས་རང་གིས་བྲིས་ན་ཚིག་ཐུར་ཀ་ཡོང་ན་རང་བཞིན་གྱི་བག་ཆགས་ཡོང་གོ་མོ། ངས་ད་བརྩམས་སྒྲུང་དང་པོ་དཔེ་ཡིན་ན་ངས་ད་དེ་ཅི་སོང་ད་ལྟ་བ་བཤད་ན་རུལ་སུངས་གི་སྐོར་འདི་སྒོ་ཁ་ཅིག་དཔེ་ནི་དེ་མོ་ཟིག་ཡིན་ར། དེ་ནང་ངས་མཚམས་ནས་རྐང་བཙུགས་ད་ལ་དོན་གྲུབ་རྒྱལ་གྱི་སྒྲུང་བ་ཟེར་གོ་ནོ་དེ་ནང་གི་དུམ་པ་ཟིག་འབྲི་སྟངས། སྒྲུང་བ་ཡིན་གྱི་ན་ར་ད་བར་གི་འདི་ལྟ་རྒྱུ་ན་འབྲི་སྲོལ་མོ་གཅིག་གི་མོ། མགོ་ནས་ཅིག་བཟོ། ཚིག་ར་ད་ཅིག་ཕྱི་སུ་གོ་ན་ར་ཚིག་གཅིག་ཚིག་ཁ་ནས་ཡིག་དོན་ན་ར་ཆོག་ནས་ཅིག་བཟོ་བྱ་གི་ཡིན་གི་ཡིན་གི་ཡིན་གི་ཡང་ཅིག་སྤྱིར་བཏང་གི་དེང་སང་གི་བརྩམས་སྒྲུང་འབྲི་སྲོལ་ཆ་རྐྱེན་དུ་མོ་ཟེར། ད་དེ་དུས་དེ་ཚ་བོ་ཟིག་མི་ཤེས་གི་མོ། དེ་འབྲི་སྲོལ་ཟིག་ཡིན་ན་མ་འདྲ་བ་ཟིག་ན་དེ་ངས་དེ་བསམ་ཟིག་ད་དེ་ཚིག་ཁ་འདྲ་འདྲ་ཡིན་འབྲི་སྲོལ། བར་ནས་དུམ་པ་ཟིག་ཡང་ཅིག་ཡོད་གི་ཅིག་ཚིག་གཅིག་གི་དོན་དག་ན་ར་ཆོག་ག་འདོར་གྱིན་འདི་མོ་ཡོད་དེ་མི་མྱོང་། རེད། ད་80འི་ནང་ཡང་སྐབས་གཅིག་ལ་ད་80འི་གི་སྐབས་དེ་ལ་རྒྱ་ནག་གི་སྲིད་ཇུས་ཟིག་གི་ཡང་ང་བཏང་ངས་ད་སློབ་གྲྭ་ནང་ཡིན་ན་བོད་ཡིག་སྦྱང་གོ་སྐབས་ཅིག་རག་རེད་ནི། དགོན་སྡེ་ཁག་གི་ན་ཆོས་སྒོ་ཕྱེ་ནས་ཡང་དགོན་སྡེ་ཁག་ནས་ཡང་ཤེས་ཡོན་ཅན་གི་འཚར་ལོངས་ཅིག་ཡོང་ནི་ལ། དེ་དུས་སྒང་ལ་ནི་དོན་གྲུབ་རྒྱལ་འདྲ་བོ་ཡིན་ན་ད་སྤྲུལ་སྐུ་ཟེར་ཡ་གི་ཡོངས་གྲགས་གི་དེ་བྲིས་དུས་སྒང་ལ་ནི་དགོན་སྡེ་ཁག་དང་ཅིག་སྲོལ་རྒྱུན་གི་མྱི་དེ་ཚོ་མ་དགའ་བ་བྱས་ནས་ཡང་སྲོལ་རྒྱུན་འདྲ་ཅིག་སློབ་གྲྭ་ནང་སོང་ནི་གི་བར་ལ་མཚམས་མཚམས་ལ་ཅིག་འགལ་བ་ཡོང་ནི་རྣམ་པ་ཅིག་སླེབས་སོང་བ། ཁྱེད་རང་དེ་འདྲའི་ཚོར་བ་བྱུང་ངས། འགལ་བ་ཡོང་ནི་ད་ཕ་སར་གོ་བརྡ་མ་འཕྲོད་ནི་གོ་འཛོལ་བྱུང་ནི་གི་དེ་མོ་ཟིག་ཚོར་སོང་། ད་དངོས་གནས་ན་སྤྲུལ་སྐུ་གི་ནང་གི་དེ་དེའི་སྐབས་ཐོག་དེ་དེ་མོ་ཤུགས་ཆེན་ཟིག་མེད་གི། ཚང་མ་གི་ངོས་འཛིན་ཆི་ཟིག་ཡོད་གི་ཟེར་ན་སྤྲུལ་སྐུ་གི་ནང་གི་དེ་སྤྲུལ་སྐུ་ཟིག་དགག་པ་རྒྱག་གི་མེད་གི། སྤྲུལ་སྐུ་རྫུན་མ་ཟིག་རེད་དེ། ཏག་ཏག་རེད། དེ་ཡིན་ཟིག་གི་ད་དེའི་སྐབས་དེ་དེ་གོ་ནོར་དེ་ང་རང་མེད་གི། ཚང་མ་གི་ཤེས་ན་སྤྲུལ་སྐུ་རྫུན་མ་ཟིག་དུས་ཚོད་འདི་ཡོང་ཆོས་སྒོ་ཕྱེ་ཡོང་ན་སྤྲུལ་སྐུ་རིག་པ་ཡར་ར་ཡོང་གི། ད་འདིའི་བར་སྐམ་ཚོད་གི་རྫུན་མ་ཟིག་འཚང་གོ་ནོ། ད་ངས་ཤེས་ནོ་ངའི་ཁོར་ཡུག་ནང་ན་དེ་མོ་ཟིག་མིན་ད་ཅི། སྤྲུལ་སྐུ་ཟིག་འདི་གོ་ནོ་དེ་རྫ་ནས་ཡོང་ནོ་རེད། རྫ་ནས་ཡོང་ནོ་ནང་ད་ཅིག་ཨ་ལགས་ཅིག་རིན་པོ་ཆེ་ཅིག་ཟིག་མྱིང་བཏགས་ད་དང་ངས་ད་ལྟ་ཅིག་ཆོ་མེད་ལི་ཡིན་ནོ་ད་དེ་མགོ་སྐོར་བཏང་ནི་ཅི་མི་ཤེས། ད་དེ་མོ་མང་ཡོད་གི། དོན་གྲུབ་རྒྱལ་སྤྲུལ་སྐུ་ཡིན་ན་ངས་ཚེ་ན་དེ་མེད་གི། དོན་གྲུབ་རྒྱལ་ལྟ་བ་གི་རྨང་གཞི་ནང་ན་དེ་མེད་གི། མ་དོན་གྲུབ་རྒྱལ་གི་སྤྲུལ་སྐུ་ཟེར་དུས་སྒང་ལ་སྤྲུལ་སྐུ་ཟེར་བའི་མྱིང་བཏགས་ཡོད། ཨ་ནི་དེ་མྱི་རྫུན་མ་ཟེར་ངས་འཁྲབ་གི་ཡོད་ནོ་དེ་ཡིན་དུས་རང་བཞིན་གི་ཅིག་ཆོས་ལུགས་མི་སྣ་དེ་ཕོག་ཡོད་པ་ཅིག་ཏན་ཏན་བྱུང་སོང་བསམ་སོང་། ངས་ང་ཡིན་ན་ཐང་རྒྱུ་རེད། དེ་ད་ང་བཤད་ཀྱི་མེད། དེ་སྐོར་ད་མྱི་སོ་སོ་སྐོར་ངས་ཤེས་ནོ་གི་ཁོར་ཡུག་ཡང་ང་ཚོ་ད་དགའ་ཁ་མཐུན་ཕྱོགས་གཅིག་དེ་ནང་ན་ངས་དེ་མོ་དེའི་སྐབས་དེ་ད་དེ་མོ་གོ་འཛོལ་དུ་བྱུང་ཡོད་ན་མེད་ན་འདི་ལས་ང་དོགས་པ་ཡོད། རེད་རེད་རེད་རེད། ད་ཡོད་ན་ཡོད་སྲིད་པ་རེད། རེད། ད་ད་གི་80་གི་གཞུག་ནས་ད་མི་རབས་གཅིག་བྱུང་བ་རེད་དེ། ད་ཁྱེད་རང་གི་མི་རབས་དེ་བྱུང་བ་རེད། ད་དེང་སང་ཡིན་ན་ད་ཅིག་ཁྱེད་རང་གི་འདི་ཤེས་ཕྱིར་ར་ཞིག་ད་ལྟའི་སྒང་ལ་དུས་ཚོད་ཐུང་ཐུང་ཡོད། ཅིག་འཕེལ་རིམ་འདྲ་མོ་ག་འདྲ་ཟིག་བརྒྱུད་ཤག་ད་ད་ལྟ་བར་དུ་བོད་ཀྱི་རྩོམ་རིག་ལ། ད་ལྟའི་རྒྱ་ནག་གི་རེད། རྒྱ་ནག་གི་འགྱུར་བ་དེ་བསྟུན་པ་ཞིག་རེད། རེད། རྒྱ་ནག་གི་ད་82 83་ནས་87་གི་བར་དེ་རྒྱ་ནག་ད་ངའི་མི་ཚེ་ནང་བལྟས་ན་ཆེས་གུ་ཡངས་ཤོས་ཀྱི་དུས་ཚོད། རྒྱ་ནག་ནས་ཅིག་བསྒྱུར་ནོ་ར་དེ་ལྟ་རྒྱུ་ན་དེའི་སྐབས་ཀྱི་རྒྱ་ནག་གི་བསྒྱུར་ནོ་དཔེ་ཆ་ར་དང་མང་ང་དེང་སང་རྩ་ན་མི་ལོང་གི། ཧ་ཅང་ཟིག་གུ་ཡངས་ནོ་གི་ཚད་གཞི། དེ་མོ་ཟིག་སོང་ཡིན་ད་ཅིག་ཚང་མ་གི་སྒོ་ཕྱེ་ཡོང་དུས་ད་མུ་མཐུད་ལས་ཇེ་ཡག་འགྱོ་རྒྱུ་ཟིག་མིན་ན་མེད་ནོ་གི་ཅིག་ན་བཤད་རྒྱུ་གི་མང་ང་ཡོང་གོ་གི། ད་མང་ང་ཟིག་ཡག་པ་ཟིག་མགོ་མ་ཚོས་ན་དེ་སྐབས་ད་ང་ཚོ་ད་རྒྱ་ཡིག་གི་རྒྱུད་ད་དང་ཡིན་ད་འཛམ་གླིང་རྒྱལ་ཁབ་སོ་སོ་གི་དཔེ་ཆ་མང་ང་ཀློག་གི། ད་ཀློག་ན་ཡང་དེའི་རྒྱབ་ལྗོངས་ནས་ངོ་སྤྲོད་ལས་ཡོང་གོ་ནོ། ད་དེ་ན་ཡང་དགེ་རྒན་ཆེན་མོ་ར་ཟེར་གི་ཅོ་སྲིད་ཇུས་ར་འདི་ཤེས་ནོ་གི་ཚད་བཀག་དེའི་ནང་ན་ཡོང་གོ་ནོ་དེ་མོ་ཟིག་ཡོང་གོ་གི། ད་ངས་ཆི་ཟིག་དཔེ་བཞག་ན་འདི་ད་ཨ་རི་གི་སྙན་ངག་པ་ཨ་ལན་ཇིན་སི་བོ་གི་ཡོད་ཀ། དེའི་སྐོར་བཤད་གོ་དེ། དེ་བོད་ཟིག་ག་འབྲེལ་བ་ཡོད་ནོ་ར་ནང་ཆོས་ཟིག་ག་འབྲེལ་བ་ཡོད་ནོ་གི། ཚིག་ཟིག་ག་ཚིག་ཟུར་ཟིག་ག་ཟེར་ན་ཤར་ཕྱོགས་གི་ལྐོག་གྱུར་རིང་ལུགས་གི་འབྲེལ་བ་ཡོད་ནི་རེད། རྒྱ་ཡིག་ནང་ཨོ་བསྒྱུར་བ་ ཨོ་དེ་མིན་ན་མེད་གི། ད་ད་ལྟ་ཁྱེད་རང་ཨ་ལན་ཇིན་སི་བྷག་ཟེར་ཡ་དེ་ངོ་མ་ང་ཚོ་འདི་ཆོས་རྒྱལ་འབྲོང་པ་རིན་པོ་ཆེའི་སློབ་མ་རེད། ཁོ་སྙན་ངག་དེ་མང་ང་བྲིས་ནས་བོད་ཀྱི་ཆོས་ཀྱི་ དེ་ནང་ཆོས་འབྲེལ་ཡོད་ནི་དེའི་སྐོར་དུ་དེ་ཆི་བཤད་ལོག་གི་ན་ཤར་ཕྱོགས་ཀྱི་ལྐོག་གྱུར་རིང་ལུགས་ཟེར། དེ་མིན་ན་བོད་ཟིག་བ་གི་ནང་བ་ཟིག་འདི་མོ་ཟིག་འབྲེལ་བ་ནི་ཟིག་ནང་བ་གི་མྱི་ཟིག་འབྲེལ་བ་ནི་ད་དེ་མོ་ཟིག་མིན་ན་སྟེར་གི་མེད་གི། ཡིན་ན་ཡང་ཨ་རི་གི་དེ་མོ་ཟིག་ཡོད་ནི་དེའི་རྩོམ་བསྒྱུར་ནོ་ར་དེ་ཡོད་ཀ། དེ་ལྟ་ཐུབ་གོ་ནི་རེད། དེ་དང་ནི་དེ་སྙན་ངག་ཟིག་ནི་ལྷག་པར་དུ་སྐད་དེ་མོ་ཐག་རིང་ཟིག་ཐག་རིང་ཟིག་བསྒྱུར་ནང་ནང་དོན་དེ་རྒྱབ་ལྗོངས་ཟིག་དེ་མོ་ཟིག་མ་ཤེས་ན། ཡིན་ན་ཡང་ད་དེ་མོ་རྩོམ་ཟིག་ཡོད་ནོ་དེ་གལ་ཆེན་ཡིན་ནོ་དེ་ཤེས་བྱ་དེ་ཤེས་སོང་ཟིག་རེད་རེད། དུས་ཚོད་དེ་མོ་ཟིག་རེད། རེད། ད་དེ་འཕེལ་རིམ་དང་མང་ང་ཟིག་ཁྱེད་ད་དུས་ཚོད་ཀྱི་དབང་གིས་ཡང་ང་གཉིས་ཀྱི་བརྗོད་བྱ་གཞན་པ་ཟིག་སོང་ན་ཁྱོད་རྩོམ་པ་པོ་དང་སྙན་ངག་པ་ཅིག་ནས་ད་དངོས་བྱུང་གློག་བརྙན་བཟོ་ནི་ཟིག་གི་ཆགས་སོང་ནི་རེད། གློག་བརྙན་དེ་བཟོ་ཡ་གི་ཁྱེད་རང་གི་ཡང་ཅིག་ཁྱོད་རང་གི་མི་ཚེ་གི་དཀྱོགས་མཚམས་ཟེར་ན་རེད། ག་འདྲ་བྱས་ནས་ཁྱོད་དེ་དོ་སྣང་བྱུང་བ་རེད་གློག་བརྙན་ན། ད་ང་གློག་བརྙན་བཟོ་རྒྱུ་གི་ད་སྒྲུང་རིང་ཟིག་ངས་མདོར་བསྡུས་བཤད་ན་ང་གློག་བརྙན་གི་ལས་སྒོ་ནི་ནང་ཞུགས་ནོ་1993་ནས། ད་རྒྱ་ནང་གི་མྱི་སྒེར་བ་གི་གློག་བརྙན་ལས་གོ་ཀ། ད་ཁ་ཤས་རྒྱ་ནང་རང་རེད། ཁ་ཤས་ཧོང་ཀོང་རང་འདི་ནས་སྦྱིན་བདག་ཡོད་ལས་དེ་གི་སྒེར་བ་ལས་གོ་ནོ་འདི་མོ་མང་ང་མཉམ་ལས་མྱོང་ང་ངས། མཉམ་ལས་ཟེར་ན་ད་ཁི་ཆོ་བོད་གི་ས་ཆ་འགྲོ་ན་སྐད་སྒྱུར་དང་དེ་འཆར་གཞི་གནང་རྒྱུ་ན་འདྲ་ཅིག་ད་ལམ་ཁྲིད་རྒྱུ་ན་འདྲ་ལམ་སྟོན་རྒྱུ་ན་འདྲ་ཁ་ཚང་རྟག་པར་མཉམ་དུ་སོང་ཡིན་ཁི་ཆོ་དེ་ད་གློག་བརྙན་གི་ཅིག་སྤྱིར་བཏང་གི་འགྲོ་སྟངས་ཟིག་ཤེས་ནོ་ར་རྒྱུ་མཚན་དེ་ཡིན་ང་། དེ་ན་ཅིག་མ་འོངས་པ་རང་གི་གློག་བརྙན་ཟིག་ལས་རྒྱུ་གི་དང་བསམ་བློ་ར་བཏང་མ་མྱོང་། དེ་དུས་ཅིག་དཔལ་འབྱོར་གི་མཐུན་རྐྱེན་དགོས་ག་རེད། པར་ཆས་དང་དེ་དུས་པེན་ཤོག་ཉོ་ན་ར་ཤེས་དཀའ་གི་མོ། རེད་རེད། གོང་ཞིག་སྤྱིར་བཏང་ཟིག་གི་དེ་རྒྱག་མི་ཐུབ། པར་ཆས་ཟིག་ན་མྱི་ཚེ་གི་ཡོང་སྒོ་རེད་ཕལ་ཆེར། དེ་མོ་ཟིག་གཉིད་ལམ་བཏང་མྱོང་མེད་རེད། ད་དེ་སོང་དེ་ཡང་ན་ཡང་ཅིག་མཚམས་མཚམས་ཡར་མར་འགྱོ་ཐུབ་གི། ང་སྔ་ན་དམ་བཅའ་ཟིག་གི་བོད་གི་ས་ཆ་ཆ་ཚང་ཡིན་འདི་འགྱོ་རྒྱུ་ཟིག་ད་ངས་ཁ་ཡར་ས་ད་ངས་བོད་གི་རིག་གཞུང་སྲུང་སྐྱོབ་བྱེད་ཁན་ཅིག་ཅིག་ཟེར་ནི་རེད་ར། ནང་དོན་ཆི་ཟིག་རེད་ཟེར་ན། རང་གིས་སོང་སློབ་སྦྱོང་ཟིག་མ་ཡིན་ན་དེབ་ར་དེ་མོ་དེ་ཤེས་བྱ་ད་ལྟ་ས་མེད་གི། རེད། ཡིན་གཅིག་མིན་གཅིག་དེ་གཅིག་འགྱོ་རྒྱུ་ད་ང་གང་ནས་གོ་སྐབས་ཡོད་ན་རྒྱ་ཟེར་དེ་མོ་ད་ང་འགྱོ་བ་ད་ང་ཁྱོད་རོགས་ལ་ཟེར་དེ་གི་སོང་། འགོ་དེ་གི་བཙུགས་ནི། ད་གཞུག་ནས་ང་2002ལོ་ཕྱི་རྒྱལ་ལ་ཧ་ར་འདི་ཧྥ་རན་སི་སློབ་གྲྭ་ཆེན་མོ་ནང་སོང་། དེ་བྱ་བ་ལས་གི་སོང་ནི་རེད། རེད་རེད། དེ་སྐབས་དེ་གློག་བརྙན་ལས་ནི་ཁོར་ཡུག་ཅིག་ཁ་ཤས་ཟིག་ངོ་ཤེས། བོད་ན་ད་ཆོས་ལུགས་ཀྱི་དེ་མོ་མཛད་སྒོ་ཆེ་ཟིག་འོ་ནི་དེ། ངས་ད་བོད་ན་ད་དེའི་སྐོར་ཟིན་ཐོ་རྒྱག་ནི་ཡོད་རྒྱུ་རེད་ཟེར་འགྲོ་བ་དེ་ཕལ་ཆེར་བརྙན་འཕྲིན་ལས་ཁུངས་དེ་མོ་ཡོང་ནི་མེད་གི། ད་དེའི་ལོ་60ཐམ་པ་ནང་ཡོང་ནི་ཆོས་ལུགས་ཀྱི་མཛད་སྒོ་ཟིག་ད་ཟིན་ཐོ་ཟིག་མ་བརྒྱབ་ན་བློ་ཕངས་རེད་ཟེར། ད་གི་ཆེས་སྔོག་པ་ཟེར་ སྔོག་པ་ཟེར་གོ་ནི་སྔོག་པ་ཟེར་གོ་ནི་གློག་བརྙན་དེ། དེ་ངས་དབྱིན་ཇི་གི་བརྙན་འཕྲིན་ལས་ཁུངས་ཟིག་སྙན་ཞུ་བྱས་དེ་ཨ་ད་འགྲིག་གི་ཟེར་ང་། ད་གློག་བརྙན་དེ་ལས་གཅིག་གི་བརྒྱ་ཆ་གི་20ཐམ་པ་གི་འགྲོ་སོང་རོགས་ལ། རེད། ད་ཁྱེད་རང་གི་སྔོག་པ་ཟེར་ནོ་གློག་བརྙན་ད་ག་ནང་བཞིན་གི་ཅིག་མཚོ་སྔོན་པོ་གི་མཐའ་འཁོར་དེ་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་ནི་ཡོད་ཚད་དེ་གཞུག་ནས་ཡིན་ན་དབྱར་རྩྭ་དགུན་འབུ་གི་སྐོར་ལ། རེད། ད་ད་ལྟ་ཡིན་ན་གློག་བརྙན་གསར་བ་ཞིག་བཟོ་དགོས་ཟེར་ག་དེ་ ད་ལྟ་གློག་བརྙན་གསར་བ་གཉིས། སྤྱིར་བཏང་གི་སྒྲོམ་གཞི་ར་རྨང་གཞི་ཚར་ད་ད་བཟོ་གཅིག་ཏུ། གཏེར་ཁ་གི་སྐོར་ཟིག་ད་བོད་ན་གཏེར་ཁ་ཕུན་སུམ་ཚོགས་པོ་ཡིན་ནོ་དང་གཏེར་ཁ་སྔོག་འདོན་ཡིན་གོ་ནོ་འདི་ནི་ཚང་མ་ཤེས་ནོ་ཟེར་མོ། རེད། ད་འདི་ནང་ན་བྱེ་བྲག་གི་ཞིབ་ཕྲ་དང་མི་སྣ་དང་འབྲེལ་བ་ཡོད་ནི། ཆོས་ལུགས་མི་སྣ་དཔེར་ན་ད་བླ་མ་སྤྲུལ་སྐུ་དང་ད་གྲྭ་བ་འདི་མོ་ར་འབྲེལ་བ་ཡོད་ནི། ཚོང་བ་ར་འབྲེལ་བ་ཡོད་ནི། ད་རྒྱ་ནས་ཡང་རུང་གཏེར་ཁ་བརྐོ་གོ་ནོ་གི་མཐའ་མ་གི་གཏེར་ཁ་དེ་ལེན་ནོ་ར་སྔོག་ནོ་ཡོད་ནི་འདི་འགྲོ་སོང་ས་ཡ་ས་ཡ་མང་ཡ་གཏོང་གོ་གི། དེ་སྤྱིར་བཏང་ཕྱི་ཚོ་ནས་ཡོང་ནི་གི་ཚོང་སྡེ་མིན་ན་མོ་གི། རེད། དེའི་སྔུན་ན་བོད་པ་རང་ནང་ཆིག་ཤི་གོ་གི། དེ་ཆི་མོ་ཟིག་ཁེ་བཟང་ཡོང་གོ་གི། ཆི་མོ་ཟིག་ད་དཔལ་འབྱོར་འདི་ཁོར་ཡུག་ར་འདི་ཡིན་ན་ཆི་མོ་ཟིག་གྱོང་རག་གོ་གི། དེའི་སྐོར་དེ་མོ་ཟིག་དེ་གཏེར་ཁ་དེ་ཅིག་ཁྱོན་ཡོངས་ཀྱི་ཡང་གཏེར་ཁ་སྔོག་ས་ས་གནས་གཅིག་ག་གཙིགས་སུ་བཟུང་བའི་དང་ཅིག་གཏམ་རྒྱུད་ཅིག་བཟོ་གི་ཡོད་ན། ངས་དེ་རྒྱག་རྒྱུ་ད་བོད་གི་ས་ཆ་མང་ང་འགྱོ་མྱོང་ང་། མདོ་སྨད་གི་ཕྱོགས་ནས་བརྒྱབ་ནོ། མདོ་སྨད་ཡིན་ན་མཚོ་སྔོན་པོ་གི་བྱང་རྒྱུད་ནས་ད་བོང་སྟག་ར་འདི་ས་ནས་བརྒྱབ་ནོ། ཨ་ནི་མགོ་ལོག་ར་འདི་ནས་བརྒྱབ་ནོ། དེ་ནས་ཁམས་གི་ཕྱོགས་ནས་བརྒྱབ་ནོ། དབུས་གཙང་གི་ཕྱོགས་ནས་བརྒྱབ་ནོ། ཐ་ན་ནེ་པ་ལ་ནས་བརྒྱབ་ཡོད། རེད་རེད། ནེ་པ་ལ་དེ་དེ་ཚོ་གཏེར་ཁ་སྔོག་གི་ཡོང་ཚང་མ་བརྒྱབ་ཡོད། ཡིན་ན་ད་སྒྲུང་གི་འབྱུང་རྩ་ནས་སྒྲུང་གི་གློག་བརྙན་ནང་ན་དབུས་གཙང་གི་རྒྱུད། ལྷ་ས་གི་འཁོར་དང་ནག་ཆུ་དང་། དེ་ག་ད་ནེ་པ་ལ་གི་སྐོར་ཟིག་དེ་གཙོ་བོ་ཡིན། གཅིག་གཞན་པ་གློག་བརྙན་གཅིག་ད་བོད་གི་བོད་པ་ཟིག་གི་གློག་བརྙན་པར་རྒྱག་ནོ། སྔ་ཤོས་དེ་མ་རེད། ཡིན་ན་1930སོ་གྲངས་ནས་གློག་བརྙན་པར་རྒྱག་རྒྱུ་འགོ་བཙུགས་ནས། དེ་ལོ་རྒྱུས་ནང་བལྟས་ན་ཁོང་རིག་ཁོ་ར་སྔ་ཤོས་མིན་ཟེར་གོ་གི། ད་དེ་དེང་སང་ལོ་རྒྱུས་ནང་ན་དེ་ཕྲེང་རིང་ཟིག་1400ནས་ཟེར་གོ་གི་མོ། དེ་སྔོན་རེད་མོ། ད་ངས་ཆེད་མངགས་ཉིད་དུ་བཙལ་ཡི་སོང་ད་ལས་ད་དེ་ཚ་རོང་སྲས་འདི་རྣམ་རྒྱལ་སྐུ་ངོ། དེའི་སྐོར་དུ་ཁོའི་པར་རྙིང་བ་དེ་ག་ངའི་ལག་ན་ཡོད། ངང་གི་རྒྱབ་ནོ། ད་དེའི་རྨང་གཞི་ལ་ཀ་དེའི་རྒྱུ་མཚན་དང་དེའི་ནང་གི་མི་སྣ་དང་ངོ་འཕྲོད་རྒྱུ་ར། ད་ཚ་རོང་ཁོང་རིག་གི་དེའི་ལོ་རྒྱུས་སྒྲུང་བཤད་ནོ་གི་གློག་བརྙན་གི་གནའ་གི་དེའི་སྐབས་དེའི་སྒྲུང་དེ། དེ་མོ་ཟིག་དེ་ཉན་དེ་ར་སྒྲོམ་གཞི་ཚར་དང་། ལགས་སོ། ད་ངས་དུས་ཚོད་ཧོང་གི་མེད་གི། ང་དྲི་བ་གཞན་པ་ཅིག་ག་ཁྱེད་རང་གི་ད་ལྟ་ཡིན་ན། གཟི་མིག་དགུ་བ་རིག་གཞུང་བརྗེ་ལེན་ཚོགས་པ་གི་ཚོགས་གཙོ་གནང་བཞིན་པ་རེད། དེའི་ངོ་སྤྲོད་ཅིག་བྱེད་ར། ལགས་སོ། ཨ་ནི་ད་གཟི་མིག་དགུ་བ་གི་དེ་རིག་གཞུང་བརྗེ་ལེན་བྱེད་དང་ད་ངས་ད་ལྟ་གློག་བརྙན་ལས་གོ་ནོ་དབྱར་རྩྭ་དགུན་འབུ་ཡིན་ན་ད་ལྟ་ལས་གོ་ནོ་འདི་ཚང་མ་ད་ངས་དེ་ཚོགས་པ་གི་ནང་གི་ལས་གཞི་གཅིག་རེད། དེ་གི་ལས་གོ་ནི་རེད། དེ་གི་ད་ཡང་ཅིག་བོད་ནང་ར་འདི་ཅིག་ཞ་ཡི་རིག་པ་ཀློག་དེབ་ར་ཅིག་སློབ་གསོ་སྐོར་ར་ཅིག་འདི་མོ་སྐོར་ལས་གོ། དེ་ག་ད་སྔོན་ཆད་ན་ངས་སྙན་ངག་གི་དུས་ཆེན་ཟིག་བོད་ནང་ནས་ཀྱི་ལང་ཚོའི་རྦབ་ཆུ་ སྦྱིན་པ་མཚོ་སྔོན་པོ་ར་དེ་ ཚོགས་ནི་རེད། ཚོགས་སོང་བ། དེ་ཀྱི་ང་དེ་བཀག་རྒྱ་ར་དེ་མོ་ཁྱོན་ནས་ཡོང་མྱོང་མེད་དྲ། ཡང་དེ་དཔལ་འབྱོར་དང་ང་དུས་ཚོད་ར་དེ་གནས་སྟངས་གི། ད་ལོ་གཅིག་འཚོགས་དགོས་ནི་རེད། ང་ན་ལོ་སྔ་མ་འཚོགས་དགོས་ནི་རེད། འཚོགས་མ་ཐག་ད་ལོ་འཚོགས་རྒྱུ་དང་ཟེར་དེའི་རིགས་དེ་ལས་གོ་ནི་ཅི་མ་ཅི་ལས་ཀ་བྱ་གི་ཞིག་གི་ཟིག་ད་རུང་མ་འོངས་པ་ཅིག་ཧྥ་རན་སི་ནས། ཕ་རི་སི་ནས་བོད་གི་ད་རིག་གཞུང་གི་ལྟེ་བ་ཟེར་གོ་ནི་ར། དེ་མོ་ཟིག་ཅིག་ཁྱབ་བསྒྲགས་ས་གི་གཏན་སྡོད་གི་ས་ཆ་ཡོད་ནི། དེ་སྐོར་འཆར་གཞི་ད་ལམ་འགྲོ་རྒྱུག་བཞིན་པའི་སྒང་རེད། འདི་གི་སོང་ན་མ་འོངས་པ་ད་གཏམ་བཟང་ཟིག་ཡོད་དེ་སྐོར། ད་ཁྱེད་རང་ཟེར་ན་ཧྥ་རན་སི་རང་ནས་ཅིག་ད་བོད་ ད་ཡོ་རོབ་སྤྱིར་བཏང་གི་ཕལ་ཆེར་ཅིག་ཡག་ཤོས་ཟེར་ན་ཁར་སོ་གོ་ད་ཅིག་མཐུན་རྐྱེན་འཛོམས་ཤིང་འདྲ་པོ་ཅིག་ས་ཆ་ཡོད་པ་དང་ནང་དོན་ཡོད་པ་དེ་མོ་གི་འཆར་གཞི་འདི་ད་ལམ་འགྲོ། ད་ལྟ་བར་ལམ་འགྲོ་རྒྱུག་བཞིན་པའི་སྒང་ཡིན། མ་འོངས་པ་དེ་ད་མང་ང་ཟིག་རག་ལས་པ་དཔལ་འབྱོར་གྱི་མཐུན་རྐྱེན་དང་དེ་གཙོ་བོ་ཟིག་ཡིན། རེད་རེད་རེད། ཡ་ཡ། ད་དེ་རིང་དུས་ཚོད་འགའ་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ད་སྙན་ངག་པ་དང་གློག་བརྙན་བཟོ་མཁན་ལྗང་བུ་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་སྒྲ་འཇུག་ཁང་ལ་ཕེབས་ནས་ངའི་མཉམ་དུ་ཅིག་ད་དེང་རབས་རྩོམ་རིག་དང་ཨ་ནི་ཁྱེད་རང་གི་ད་གློག་བརྙན་དང་དེང་སང་གི་ལས་ཀ་གི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། དཔལ་ལྡན་རྒྱལ་ལ་ཐུགས་རྗེ་ཆེ། འདི་མོ་གོ་སྐབས་ཡག་པོ་སྤྲད། ཡ། བཀའ་དྲིན་ཆེ།